ཧ་ལོ། དམངས་གཙོ་གསར་ཁང་གསན་གཟིགས་གནང་མཁན་ཚང་མ་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ཉེ་ཆར་ང་ཉི་མ་གཉིས་ཙམ་ད་བལ་ཡུལ་ལ་སོ་སོའི་སྒེར་དོན་དང་ནང་གི་ལས་དོན་གྱི་ཐོག་ནས་བྲེལ་བ་ཏོག་ཙམ་ཆགས་སོང་། དེ་ནས་ཞོགས་ཀས་ང་ལངས་འདྲ་བོ་བྱས། དགོང་དག་ཡིན་ན་ཕྱི་པོ་དེ་བ་ཡར་མར་ལས་ཀ་འདྲ་བོ་ཆགས། ཉིན་གུང་ནས་ད་ལས་ཀ་འདྲ་བོ་དེ་འདྲས་དེ་འདྲས་བྱས་ནས་ཏོག་ཙམ་ཅིག་ག་ལོ་ཁོམ་མ་སོང་། ད་ད་ལྟ་ང་ཡང་ཕྱི་ལོགས་ཅིག་ལ་སླེབས་ཏེ་ཡོད། བྱས་ཙང་ངས་གཅིག་བྱས་ན་ཉི་མ་གཉིས་གསུམ་ཏོག་ཙམ་ཁོམ་ཁག་པོ་འདྲ་བོ་རེད། ཡིན་ནའི་བྱུང་བ་ཡིན་ན་ནི་ང་དེ་རིང་དགོང་དག་ཐུབ་པ་ནི་ཡང་ཅིག་གསར་འགྱུར་ཏོག་ཙམ་ཏོག་ཙམ་ལྟ་ཡ་རག་ན། ནི་ཡང་གང་ཐུབ་ཐུབ་བཤད་ཡ་ཡིན། ད་མང་པོ་ཅིག་གིས་སྒེར་ཐོག་ནས་ཡོང་བྱས། ཨ་ནི་ག་འདྲ་བྱས་མི་འགྲོ་བསམ་མི་འགྲོ་ད། ཁོ་ཡང་ཨ་ཧྲ་འདྲ་འགྲོ་བཤད་བྱས། འདི་འདྲ་ད་མ་རེད། ཁྱེད་རྣམ་པ་གི་ད་ཐུགས་རྗེ་སྨོན་ལམ་ལབ་དགོས་རེད་པས། ཨ་ནི་སྐྱབས་འཇུག་གི་འོག་ནས་ནི་ད་ལྟ་མ་ཤི་ཚེ་རིང་འདྲ་བོ་རེད། ཨ་ནི་མུ་མཐུད་ནས་སྨོན་ལམ་སྐྱོན་རོགས་བྱེད། བདེ་བོ་བདེ་རྐྱང་ཡིན། ཐུགས་རྗེ་ཆེ། སྒེར་ཐོག་ནས་མང་པོ་ཅིག་གིས་ད་དེ་སླེབས་ཡོང་འདུག་ང་ད་ལྟ་དེ་བྲེལ་ལ་ཡོད། མི་རེ་རེ་ལན་རྒྱག་མ་དགོས་བྱས། ཨ་ནི་ཏོག་ཙམ་དེ་ལ་དེ་ཞུ་ཡས་ཡིན། ད་ད་ལྟ་གནས་ཚུལ་ད་ཁྱེད་རང་འཛམ་བུ་གླིང་གི་གནས་ཚུལ་བྱས་པ་བྱས་ན་ནི། ད་ཁོ་ཨ་རི་དང་ཨི་རན་གྱི་དམག་དེ་ནི་ད་ད་ལྟ་མུ་མཐུད་ནས་འགྲོ་བསྡད་ཀྱི་འདུག་ད་མཚམས་མཚམས་ནས་ཌོ་ནལ་ཊམ་གྱིས་དམག་ཆེན་པོ་རྒྱག་ཡ་གི་རྩིས་རྒྱབ་བསྡད་ཀྱི་ཡོད་པའི་བཟོ་འདྲ། ད་ཡང་ཁ་སང་ཟླ་བ་ཅན་ད་དམག་མཚམས་བཞག་གི་ཡིན། Strait of Hormuz གི་དེ་མཚོ་གི་འགྲོ་ལམ་དེ་ད་བཀག་བཞག་པ་ནི་ག་རེ་བྱས་པ་ཡིན་ན་རེད། ཨི་རན་ལ་རེ་བ་མེད་ཟེར་ནས་ཡང་དེ་འདྲའི་སྐད་ཆ་བཤད་བཤད་དེ། ད་གང་ལྟར་དེ་འདྲ་ཨི་རན་ལ་ནི་ད་ད་ལྟའི་ཨ་རི་གི་ད་ཁ་སང་ཁེ་ཉིན་དུ་ཡང་འབར་རྫས་ཆེན་པོ་དེ་འདྲ་གཡུག་བྱས། ད་ལྟའི་ཁོ་རང་ཚོ་གི་ད་རྡུལ་ཕྲན་མཚོན་ཆ་རྫས་འགྱུར་བཟོ་ས་གི་ཡན་ལག་ཆེན་པོ་ཅིག་ལ་ཡང་གཏོར་སྐྱོན་བྱུང་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ཨི་རན་ནང་ད་ལྟའི་སྤུ་གུ་ལོ་12ཡན་འདབ་ཕོ་གསར་ལབ་པ་རེད། ད་ཁ་ལོ་སྤུ་གུ་རེད་པ། སྐོང་བྱས་ནས་དཔག་ཚོད་ཀྱིས་ཡང་ལས་ཀ་དེ་འདྲ་སྤྲད་ཀྱི་ཡོད་པ་འདྲ། སྒོ་སྲུང་ཡ་འདྲ་བོ་དང་དུ་བ་ནི་ཡ་མ། ཨ་ནི་རྒན་པ་རྒན་པ་འདི་ཚོ་ཕར་དམག་ས་བྱེད་སར་འགྲོ་གི་ཡོད་ཀྱི་རེད་པ། ད་དེ་འདྲའི་གི་ཡང་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ང་ཚོ་ད་ལྟའི་གནས་ཚུལ་གསར་པ་གཅིག་དེ་ད་བལ་ཡུལ་གཞུང་། ད་ཉེ་ཆར་གཞུང་གསར་པ་སླེབས་བྱས་ཀེ་པི་ཤར་མ་ཨོ་ལི་དང་ནི་ར་མེཤ་ལེ་ཁ་ད་ད་ལྟའི་དེའི་སྐབས་སུ་ནང་སྲིད་བཀའ་བློན་དེ་ཚོ་འཛིན་བཟུང་བྱས་པ་རེད། ད་ཁ་སང་འཛིན་བཟུང་བྱས་བྱས་ཁོ་རང་ཚོ་གི་བཟའ་ཟླ་གིས་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྙན་ཞུ་བརྒྱབ་པའི་ཐོག་ནས་ནི་ད་ལྟའི་ད་གཞུང་གསར་པ་གིས་ནི་རྒྱུ་མཚན་ཡང་དག་གི་སྙན་ཞུ་ཡིག་ཐོག་ནས་དགོས་ཀྱི་ཡོད་ཟེར་ལབ་ནས་ཁྲིམས་ཁང་གིས་བཀའ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནི་ད་ལྟའི་ཆ་ནས་ཁོ་རང་ཚོ་བདུན་ཕྲག་གཅིག་རེད། ད་དེ་འདྲ་ཅིག་བཀག་ཉར་བྱས་ཆོག་ཡ་གི་ཆོག་མཆན་ལབ་དགོས་རེད། དེ་སྤྲད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་བལ་ཡུལ་ནང་ད་ལྟའི་ད་སྐད་གྲགས་ཆེ་ཤོས་ནང་སྲིད་བཀའ་བློན་སུ་དཱན་གུ་རུང་ནི་ཉེ་ཆར་དེ་བལ་ཡུལ་གྱི་ཉེན་རྟོག་པ་མཉམ་དུ་ཚོགས་འདུ་ཚོགས་བྱས། ད་ག་ད་ཉེན་རྟོག་པས་ཀྱི་ཅིག་ཟ་ཡ་གྱོན་ཡ་ད་དེ་ཚོ་ཚང་མ་སྒང་ལ་ཡར་རྒྱས་གཏང་གི་ཡིན་ཟེར་བ། ད་ག་ད་ཕར་བལྟས་པ་ཙམ་གྱིས་ཅིག་ནེ་པ་ལི་གི་ཉེན་རྟོག་པ་ལའང་དུ་ཅིག་ཕྱིའི་གོས་ལོག་རེད། ནང་གི་ད་སྟོབས་ཆས་ལབ་དགོས་རེད་པ། དེ་ཚོ་ཚང་མ་ཤུགས་ཆེར་བཏང་བྱས་གང་ལྟར་གུས་བརྩི་ཐོབ་པ་ཅིག་བྱེད་ཀྱི་ཡིན། ཁྱེད་རང་ཚོ་གིས་ང་འགྲམ་ལ་ཡོང་བྱས་གོ་གནས་དང་ཅིག་ཊ་རན་སི་ཕར་བཏང་ཡ་ཆོག་ར། ས་ཆ་གནད་འགག་ཆེ་ཆེ་ཡ་ཡང་བཟང་པོ་ཆེ་ས་ཊ་རན་སི་ཕར་བཏང་ཡ་དེ་འདྲ་འདུག་པ། གནས་སྤོས་བཏང་ཡ་དེ་འདྲ་བཤད་མ་ཡོང་ཟེར་བ། དེ་བཤད་ན་འགྲིག་མེད་ཟེར། ཨ་ནི་སོ་སོའི་གི་དཀའ་ངལ་ག་རེ་འདུག་ཉེན་རྟོག་ལས་ཁུངས་ཀྱི་ད་ཅིག་ཕྱི་ནང་ག་རེ་ཡིན་ན་དཀའ་ངལ་ག་རེ་འདུག་དེ་ཚོ་བཤད་ཤོག་ཟེར་བ། ཨ་ནི་ཡང་སོ་སོའི་གི་ད་ཅིག་གཟེངས་སུ་ཐོན་པའི་ད་རྙོག་དྲ་ཡོད་རེད་པ། ད་ཀེ་སི་ལབ་རེད་པ། ཡང་དེ་འདྲའི་དཀའ་ངལ་སེལ་ཐུབ་པ་ག་རེ་ག་རེ་བྱུང་ཡོད་ན་དེ་ཚོ་བཤད་ཤོག་ཟེར་ལབ་བྱས། ད་གང་ལྟར་དེ་འདྲའི་གི་བཀའ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ག་ནང་བཞིན་ཁོ་རང་གིས་ད་ལྟའི་བལ་ཡུལ་ནང་ལོགས་ཡ་ད་ང་ཚོའི་VIPལབ་དགོས་རེད། གནད་ཡོད་མི་སྣ་སླེབས་ཡོང་དུས་ནི་སྐར་མ་15་20ཙམ་བཀག་བྱས། དེ་ནས་དེ་འགྲོ་ཚར་ཚར་བར་དུ་སྒུག་བསྡད་དགོས་ཡ་དེ་འདྲ་ཡོང་གི་འདུག་པ། རྒྱ་གར་ཡིན་ན་ལཱལ་བ་ཏི་ནས་ལབ་ཀྱི་རེད། ད་འདི་མེད་པ་བཟོ་གི་ཡིན་ཟེར་ལབ་ནས་གསལ་བསྒྲགས་བྱས་སྤེལ་བསྡད་ཀྱི་འདུག་དེ་འདྲ་གཅིག་རེད། དེ་ནས་ད་ལྟའི་སྲིད་བློན་བ་ལན་ཤ་གིས་ད་ཁ་སང་མངའ་སྡེ་སོ་སོ་གི་མངའ་སྡེ་གི་འོས་ཐོབ་པའི་མི་ཡོད་རེད་པ། ད་མངའ་སྡེ་གི་གྲོས་ཚོགས་འཐུས་མི་ཚོགས་པ་ག་ནས་ཡིན་ན་ཐོབ་སྐྱོར་ཚང་མ་ཨ་ནི་མངའ་སྡེ་རིས་མེད་བྱས་ནས་སྐད་བཏང་བྱས་ནས་ཚོགས་འདུ་ཚོགས་བྱས་ནས་ཁོ་རང་ཚོ་ད་དཔེ་བཞག་པ་ཡིན་ན་ད་ལྟ་ཀོང་རེས་ཀྱི་མི་ཡོད་རེད། MLAགི་མི་ཐོབ་ཡོད་རེད། མའོ་ཝ་ཏི་གི་མི་ཐོབ་ཡོད་རེད། ད་དེ་དང་དེ་མིན་པའི་གཞན་པ་སུ་ཐོབ་ཡོད་ན་ཁྱེད་རང་ཚོ་གི་འོས་ག་ནས་ཐོབ་ཡོད་ན་ཁྱེད་རང་ཚོ་གི་དེའི་ས་ཆ་དེ་ཡག་པོ་བྱས་ཀྱི་ལས་འཆར་འཁྱེར་ཤོག་ད་ང་ཚོ་གི་གཞུང་གི་མར་པེ་ཤག་སྤྲད་ཆོག་རེད་པ། དེ་གཅིག་མཚུངས་ཡིན་མ་གཏོགས་ཨ་ནི་ད་ལྟ་RSPབ་ལན་ཁོ་རང་གི་ཚོགས་པ་གི་མི་ཐོབ་ས་དེ་ཚོ་ལ་ཡག་ག་བྱེད། གཞན་པ་ལ་ཡང་དེ་ནག་ནག་བྱས་ནས་ད་ཅིག་རོགས་སྐྱོར་མ་སྤྲད་ཡ་དང་འཛུགས་སྐྲུན་མ་བྱེད་ཡ་དེ་འདྲ་རྩ་ནས་མེད་ཟེར་བ། གང་ལྟར་ལས་འཆར་ཡག་པོ་ཡོད་པ་ཡིན་ན་ཆ་ཚང་ལ་གཅིག་མཚུངས་ཀྱི་ངོས་ལེན་བྱེད་ཀྱི་ཡིན་ཟེར་སྐད་ཆ་དེ་འདྲ་ཅིག་བཤད་ཡོད་པ་འདྲ། འོ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ད་དེ་ནས་ཁ་སང་ཁོང་ཚོ་གི་བལ་ཡུལ་གྱི་སྲིད་བློན་ཟུར་པ། ཟིན་པ་རེད། ནང་སྲིད་བཀའ་བློན་ཟིན་པ་རེད་པ། ད་ད་ལྟའི་གནས་ཚུལ་གཞན་གཅིག་ཡ་ཨ་ནི་ཁ་སང་དུ་བལ་ཡུལ་ཀཏ་མན་ཌུ་གི་CDO་ད་དེ་ག་རེ་གི་འགོ་གཙོ་ཆགས་འགྲོ་གི་ན། ཉེན་རྟོག་ལས་ཁུངས་ཀྱི་ན་ག་རེ་དེ་འདྲ་གཅིག་འཛིན་བཟུང་བྱས་ཤག་ད་དེའི་ཁ་སང་སྔོན་མ་ཕྱི་ཟླ་9་པའི་ནང་གི་ཟིང་འཁྲུག་ལབ་དགོས་རེད། མི་མང་གྱེན་ལངས་དང་འབྲེལ་བའི་ཐོག་ནས་ཁོ་རང་གི་ལས་ཀ་བྱེད་སྟངས་མ་འགྲིག་པས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་བལ་ཡུལ་སྲིད་དོན་རུང་དང་ད་ཁོ་རང་ཚོ་གི་གཞུང་གསར་པ་གི་ལབ་དགོས་རེད་པ། ག་འདྲས་ཐག་གཅོད་བྱེད་ཀྱི་ཡོད་ན། ད་ལྟའི་བལ་ཡུལ་གྱི་སྲིད་བློན་ཟུར་པ་ཚང་མ་གི་ད་རྒྱུ་དཔལ་འབྱོར་ཁ་རྗེ་དབང་ཐང་ག་རེ་ཡོད་མེད་དེ་སྒང་ལ་ཞིབ་འཇུག་བྱས་ཀྱི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ཁོང་ཚོའི་རྒྱལ་པོ་འདས་གྲོངས་སུ་ཕྱིན་པའི་རྗེས་ལ་ནི་ད་ཅིག་རྒྱལ་པོ་གི་རྒྱུ་མང་པོ་ཅིག་ད་ཁ་ཤས་སྒེར་བདག་བྱས་ཡོད་རེད། ཁ་ཤས་སྤྱི་པའི་མིང་ཐོག་ཡོད་བསྡད་པ་བཅས་ལ་སྒེར་བདག་བྱས་བཞག་པ་སོགས་རེད། ད་དེ་འདྲ་མིན་འགྲོ། ད་གང་ལྟར་འདི་ནས་མར་བྱས་ནས་ནི་ས་ཆ་ཚང་མ་སྒང་ལ་ད་ཞིབ་འཇུག་བྱས་ཀྱི་རྩིས་རྒྱབ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནི་ད་ལྟའི་བལ་ཡུལ་གྱི་སྲིད་བློན་ཟུར་པ་ཤེར་བྷ་དུར་དེ་པ་ཀོང་རེས་ཀྱི་ངོ་ཕྱོགས་ཀྱི་ད་ཚོགས་གཙོ་དང་ཁོ་རང་གི་བཟའ་ཟླ་གཉིས་ཁ་སང་སིང་ག་པུར་ལ་སྨན་བཅོས་ཕྱིན། སིང་ག་པུར་ནས་ཕར་ཧོང་ཀོང་ལ་གུང་སེང་ཕྱིན་བྱས་ད་ད་ལྟ་ཧོང་ཀོང་དུ་བ་བསྡད་མེད་འགྲོ། དེ་འདྲ་གཅིག་རྩིས་རྒྱབ་དེ་ནི་ད་ལྟའི་གཞུང་གི་ལས་བྱེད་ན་ནི་དུས་ཚོད་ངེས་མེད་ནང་ལོགས་ལབ་དགོས་རེད། ད་དུས་ཚོད་ཉེ་ཁག་བྱས་བཞག་རེད། དེ་ནང་ལོགས་ཚུར་ཡོང་མ་ཐུབ་པ་ཡིན་ན། ཨ་ནི་ཡང་འདི་ལ་དཔག་པའི་ཡང་ཁོང་ཚོ་གིས་ལག་བསྟར་བྱེད་ཡ་ཡིན་ཟེར་འདི་འདྲ་བྱས་བཤད་བསྡད་ཀྱི་འདུག་ཨ་ནི་པར་ཅན་ད་གི་ད་ལྟ་དམར་ཤོག་ཚོགས་པའི་ཚོགས་གཙོ་ལབ་དགོས་རེད། ད་གང་ལྟར་པར་ཅན་ད་ཁོ་རང་གིས་བཤད་བྱས་པ་བྱས་ན་ད་ལྟའི་གཞུང་གསར་པ་གིས་ནི་ད་མི་སོ་སོ་གི་ཁ་རྗེ་དབང་ཐང་སྔོག་བཤེར་རྒྱག་ཡ་དེ་དཔེ་མི་སྲིད་ཡག་པོ་བྱུང་བ་རེད། ཨ་ནི་ངས་གིས་ནི་འདི་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡིན། སྔོན་མ་ནས་ངས་འདི་འདྲ་ཞིག་བྱེད་དགོས་ཀྱི་འདུག་ལབ་ནས་བཤད་པ་ཡིན་ལབ་ནས་ད་གང་ལྟར། ཡང་གཅིག་བྱས་ན་ཁོ་རང་ལྐོག་ཟ་རུལ་སུངས་ཞེ་དྲག་མེད་པའི་རྣམ་པ་བཟོ་འདྲ་ཅིག་སྟོན་ནས་བཀའ་མོལ་ཤུགས་ཆེན་པོ་གནང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་བལ་ཡུལ་གྱི་ཆབ་སྲིད་ཚོགས་པ་གསར་པ་ཧར་ཁན་སམ་པ་ད་རང་གི་མེ་ཡོར་ཟུར་པ་གི་ད་ལབ་དགོས་རེད། ཁོ་རང་གི་ཚོགས་པ་དེ་གི་ཡང་ད་ལྟའི་གཞུང་གསར་པ་ལ་ཅིག་ཁ་གཏད་བཅག་ཡ་འདྲ་བོ་དང་སྐད་ཆ་ཙམ་མི་འདྲ་ལབ་དགོས་རེད། ཁ་སང་ཚོགས་འདུ་ལ་ཁོ་ཡོང་གི་མེད་ལབ་ཡ་འདྲ་བོ་དང་དེ་འདྲ་གི་ཡང་ཅིག་རྙོག་དྲ་ཟང་ཟིང་མང་པོ་ཅིག་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་དེ་འདྲའི་འདྲ་བོ་རེད། ད་བལ་ཡུལ་གྱི་གནས་སྟངས་རེད་པ། ད་ལྟའི་ཆ་ནས་གནས་སྟངས་ཡག་ཐག་ཆོད་འདུག་རྩ་བའི་ད་ཅིག་ཁ་ལོ་ཁྱོན་ཡོངས་ཀྱི་ད་མི་མང་གིས་གཞུང་ལ་རྒྱབ་སྐྱོར་ཆེན་པོ་བྱས། ད་གཞུང་གིས་ཡིན་ན་ད་ལས་ཀ་མང་པོ་ཅིག་བྱས་ཀྱི་རྩིས་རྒྱབ་བསྡད་ཀྱི་འདུག་ད་ཁོ་རང་ཚོ་གིས་ད་ལྟའི་བཅའ་ཁྲིམས་བསྐྱར་བཅོས་བྱས་ཀྱི་ལས་གཞི་ཆེན་པོ་ཅིག་སྤེལ་ཡ་ཡིན་པ་འདྲ། བཅའ་ཁྲིམས་བསྐྱར་བཅོས་དེ་ད་སྔོན་མ་ཡིན་ན་ད་བཅའ་ཁྲིམས་དེ་ཅིག་ཁ་ལོ་གཞུང་མང་མོས་བྱས་མེད་དུས་བཅའ་ཁྲིམས་དེ་ཚད་དང་ལྡན་པ་ཅིག་བཟོ་ཐུབ་ཡོད་མ་རེད། ད་གང་ལྟར་ང་ཚོའི་ཤོག་ཐོག་གི་འདོད་པ་གང་ཡོད་ཟེར་ན་ཕར་ཕྱོགས་ཤོག་ཐོག་གི་རྒྱབ་སྐྱོར་མ་བྱེད། ཕར་ཕྱོགས་ཤོག་ཐོག་གི་འདོད་པ་གང་ཡོད་ཟེར་ན་འདི་ཕྱོགས་ནས་རྒྱབ་སྐྱོར་བྱེད་ཀྱི་མ་རེད་པ། ད་ཅིག་རྐྱང་རྐྱང་འདྲ་བཟོས་བཞག་རེད། ད་ད་ལྟ་དེ་ཚོ་དེ་ཚ་ཁ་དམ་རུ་ཁ་གསལ་རུ་བཏང་ཡག་གི་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད། བྱས་ད་འདི་ལ་གཙོ་བོ་ད་ལྟའི་བར་ལ་ནི་ཁོ་རང་ཚོ་གི་གཞུང་གི་གནད་ཡོད་མི་སྣ་བྱས། ཨ་ནི་བཅའ་ཁྲིམས་ལ་མཁས་པའི་མི་ཚོགས་ཆུང་བྱས། ཨ་ནི་ད་ལྟའི་ཆབ་སྲིད་ཚོགས་པ་རུ་ཁག་ཚང་མ་གིས་ཡང་སྐུ་ཚབ་པའི་དེ་ནང་ལོགས་ལ་བཞག་གི་ཡིན་ཟེར། ད་ག་ད་ཚོགས་ཆུང་ཅིག་བཙུགས་དགོས་རེད། བཅའ་ཁྲིམས་བསྐྱར་བཅོས་ཀྱི་དེ་འདྲ་ཅིག་ལས་གཞི་བྱས་པས་བསྡད་ཀྱི་འདུག་ཨོ་ད་དེ་འདྲ་ཅིག་རེད་དེ་ཤག་ཐུགས་རྗེ་ཆེ། དེ་ནས་ད་ངས་གསར་འགྱུར་ཏོག་ཙམ་ང་རང་ནམ་རྒྱུན་ལྟ་བསྡད་དེ་ལྟ་བསྡད་ཀྱི་ཡོད་རེད་པ། ནི་ད་ཤེས་ལ་ངས་གི་ཅིག་ཀློག་ཨ་ནི་དེ་ལ་ཅིག་ད་ཚིག་རྟགས་རྒྱབ་དེ་འདྲ་དེ་བྱེད་ཀྱི་ཡོད་མ་རེད། ད་གོ་ཆད་ཆད་དེ་ཚོ་ཚུར་བཏོན། ཨ་ནི་ད་ཟུར་ལ་བཞག་ད་དེ་འདྲ་བྱས་ནས་ཁོ་ལས་ཀ་རོགས་མ་བཟོས་ན་བང་རིམ་གཅིག་གཉིས་གསུམ་བཞི་འགྲོ་དགོས་རེད། ད་དེ་ཚོ་ཚང་མ་དེ་ང་དུས་ཚོད་ཏོག་ཙམ་སྐྱོ་བོ་མི་འདུག་པ། བྱས་ཙང་གི་དེ་འདྲ་ཅིག་ཡིན་ཡིན་ནས་ད་མུ་མཐུད་ནས་ནི་བཤད་དེ་ཡིན། ད་རྩ་བའི་ང་རང་ཚོ་ད་ལྟ་ཡུ་ཊུབ་དེ་འདྲའི་ནང་ལོགས་ཡོད། ད་དེང་སང་གསར་འགྱུར་གསུང་གནང་མཁན་མང་པོ་འདུག་ད་དཔེ་མང་པོ་ཆགས་བསྡད་ཤག་ཡང་ཅིག་དུ་བ་ལ་ཡང་ཁ་ཐུག་ཁ་ཐུག་གི་ཡང་གནས་ཚུལ་དེ་འདྲ་ཡང་དུ་བ་བལྟས་ཡོད་འདྲ། ད་གང་ལྟར་བོད་སྐད་ཐོག་ནས་གསུང་མཁན་མང་པོ་ཅིག་འདུག་དུ་བ་ལ་མཚམས་མཚམས་ཐེས་ཐེས་བྱེད་དར་བ། འོ་འདུག་ཟིན་ད། ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་ཨི་རན་གྱི་འགོ་ཁྲིད་ཕལ་མོ་ཆེ་བ་ཨ་རི་དང་ཨི་ཟི་རལ་གྱི་དམག་གི་དོན་རྐྱེན་གྱི་འོག་ནས་འདས་གྲོངས་སུ་ཕྱིན་པའི་གནས་ཚུལ་བྱུང་བ་རེད། ད་ད་ལྟའི་ཨི་རན་ནང་ལོགས་ཡ་ད་དབང་ཆ་འཐབ་རྩོད་ལབ་དགོས་རེད་པས། འོ་ན་ཅིག་འགོ་ཁྲིད་པའི་ནང་ལོགས་ཡ་མ་མཐུན་པའི་གནད་དོན་མང་པོ་ཅིག་བྱུང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་ཁོ་རང་ཚོ་གི་སྲིད་འཛིན་མ་སུད་པེ་ཛི་སི་ཁན་གྱིས་ནི་བསྐོ་བཞག་བྱས་བཞག་པའི་མི་ཁག་ཅིག་ཡང་ད་ལྟའི་ཨི་རན་གྱི་Islamic Revolutionary Guard Corps དེ་ར་IRGC་གི་རུ་ཁག་གིས་ངོས་ལེན་བྱེད་ཀྱི་མེད་བསྡད་པ། ད་དེ་འདྲའི་བྱེད་དུས་གཞུང་དང་དམག་གི་བར་ཡ་ད་མ་མཐུན་པའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཉེ་ཆར་དུ་ད་ལྟ་ཨི་རན་གྱི་གསང་བའི་ལས་ཁུངས་ལབ་དགོས་རེད། ཨིན་ཊེ་ལི་ཇེན་སི་བློན་ཆེན་བསྐོ་བཞག་བྱས་ཡོད་པ་འདྲ། ནི་དེའི་བསྐོ་བཞག་བྱས་ཏེ་ད་ པེ་ཛི་སི་ཁན་གྱིས་བསྐོ་བཞག་བྱས་ཡོད་པ་དང་། ཨ་ནི་IRGC་གི་དམག་དཔོན་ཨ་མེད་ཝེ་ཧ་ཏི་ལབ་ཅིག་ཁོ་རང་གིས་དེ་ངོས་ལེན་བྱེད་ཀྱི་མེད་བསྡད་པ། ད་གང་ལྟར་དེ་འདྲའི་གི་ཐོག་ནས་རྙོག་དྲ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟའི་ཨི་རན་གྱི་ད་ཆེས་མཐོའི་འགོ་ཁྲིད་གསར་པ་བསྐོས་བཞག་པ་མོ་ཅི་ཏོ་པ་ཁ་མེ་ནི། ད་ཁོ་རང་ད་ལྟའི་གནས་ཚུལ་གཅིག་གི་ནང་ལོགས་ཡ་རྨས་སྐྱོན་བྱུང་བྱས་ར་ཤི་ཡ་ལ་སྨན་བཅོས་བྱས་ཏེ་ཡོད་པ་རེད་ཟེར་དེ་འདྲའི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་པ་འདྲ། ད་ནང་བཞིན་སྲིད་འཛིན་ཊ꯭ރམ་གྱིས་ནི་བཀའ་མོལ་དེ་འདྲའི་ནང་ལོགས་ཡ་ཁོ་རང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་དོགས་གཞི་ཆེན་པོ་རེད་ཟེར་ནས་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟ་བར་དུ་ད་ཁོ་རང་ཡ་དོགས་པ་ཟ་དགོས་གཙོ་བོ་གཅིག་ཡ་ཁོ་རང་དངོས་སུ་བརྙན་ཐུང་ལ་ཐོན་བྱས་བཀའ་མོལ་བཅས་གནང་མེད་པ། གང་ལྟར་ད་ཁོ་རང་གིས་ད་ལྟའི་ཡོངས་ཁྱབ་ཀྱི་བཀའ་ཁྱབ་གཉིས་གནང་པ་དེ་གཉིས་ཀ་ནི་ངག་ཐོག་ནས་མིན་པ་བྱས་བྱས་ཡིག་ཐོག་ནས་བཏང་ཡོད་པ། ད་དེ་འདྲའི་གི་ཐོག་ནས་དོགས་པ་ཟ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་ལ་ཡོད་བསྡད་པའི་ར་ཤི་ཡ་གི་གཞུང་ཚབ་པས་ཀྱིས་བཤད་བྱས་པ་བྱས་ན་ཁོ་རང་ཨི་རན་ནང་ལོགས་ལ་ཡོད་པ་རེད་ཟེར་ནས་ཁོ་རང་ད་ལྟའི་ད་བདེ་བོ་ཐང་པོ་རེད་ཟེར་ནས་ད་ལྟའི་ར་ཤི་ཡ་གིས་དེ་འདྲ་ཅིག་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཨ་རི་གི་Strait of Hormuz་ད་ལྟ་གྲུ་གཟིངས་འགྲོ་སའི་འགྲོ་ལམ་གྱི་ལམ་ཁ་དེ་ཨི་རན་གྱིས་བཀག་སྡོམ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ཙང་། ད་ལྟའི་UAE་རྒྱལ་ཁབ་ཀྱིས་ནི་ཨ་རི་མཉམ་དུ་རོགས་རམ་བྱས་བྱས་ལབ་ཨ་རི་མཉམ་དུ་དམག་ཐང་ནང་ཞུགས་བྱས་ནི་ད་ལྟའི་Strait of Hormuz་སྒོ་ཕྱེ་གི་ཐོག་ལ་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་UAE་གི་Gulf་ལུང་པ་གཙོ་བོ་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཡ་ད་ལྟ་Strait of Hormuz་སྒོ་ཕྱེ་གི་ཆེད་དུ་ད་ཞུ་གཏུག་བྱས་བྱས་གང་ལྟར་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་ལྟའི་དམག་འདི་གི་ནང་ལོགས་ཡ་ད་ད་ལྟ་ཨ་རི་གཙོ་བོ་མ་གཏོགས་ད་ལྟའི་ཡུ་རོབ་དང་ནི་ཨེ་ཤ་ཡའི་རྒྱལ་ཁབ་མང་པོ་ཅིག་ཞུགས་མེད་པ་ཡིན་ཙང་ད་ཁོ་རང་ཚོ་གི་ཡང་ཅིག་གནོན་ཤུགས་སྤངས་བྱས་ནི་ད་ལྟའི་ད་Strait of Hormuz་སྒོ་ཕྱེ་གི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་སྲིད་འཛིན་ཊ꯭ރམ་གྱིས་ཧྥ་རན་སི་གི་སྲིད་འཛིན་ཡ་ནི་ཁྱེད་ད་ལོའི་བྱ་སྤྱོད་དེ་ནི་ཡག་པོ་བྱུང་མ་སོང་ཟེར་ང་དཔེ་བློ་ཕམ་བྱུང་ལབ་བྱས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཧྥ་རན་སི་གིས་ད་ལྟའི་ཨི་རན་གདོང་པ་ཡ་ལྟ་བྱས་ནི་ཨ་རི་ཡ་རོགས་པ་བྱས་མ་སོང་ཟེར་བ་ནི་ད་གནད་དོན་གཙོ་བོ་བྱུང་ཡ་དེ་ཨ་རི་གི་ད་ལྟའི་གནམ་གྲུ་གཅིག་དམག་གི་གནམ་གྲུ་གཅིག་ཧྥ་རན་སི་གི་བརྒྱུད་ནས་ཨི་ཟི་རལ་ལ་འཕུར་ཡ་ཡིན་པ་འདྲ་དེ་འདི་ཧྥ་རན་སི་གིས་ནི་གནམ་ཐོག་ནས་འཕུར་བཅུག་མེད་པའི་གནས་ཚུལ་གཅིག་གི་ཐོག་ནས་སྲིད་འཛིན་ཊ꯭ރམ་ཁོང་ཁྲོ་ཟ་ཡོད་པ་དང་། དེའི་སྔོན་ལ་ད་ལྟའི་ནེ་ཊོ་གི་འཐུས་མི་ཡིན་བསྡད་པ་ད་ལྟའི་སི་པེན་རེད་ཨི་ཊ་ལི་གིས་ན་ཨ་རི་གི་གནམ་གྲུ་དེ་འདྲ་ཁོ་རང་ཚོ་གི་གནམ་ཐོག་ནས་ཡར་མར་ད་ག་ནས་དམག་དོན་དང་འབྲེལ་བའི་ཐོག་ནས་བཏང་མེད་པའི་གནས་ཚུལ་དེ་འདྲ་བཅས་བྱུང་བསྡད་ཤག་དེ་ནས་ཨ་རིའི་སྲིད་འཛིན་ཊ꯭རམ་གྱིས་བཤད་བྱས་པ་བྱས་ན་ཨི་རན་གྱི་དམག་དོན་དེ་མགྱོགས་པོ་མཚམས་བཞག་ཡ་གི་ད་རེ་བ་རྒྱག་གི་ཡོད་པ་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན་བདུན་ཕྲག་གཅིག་གཉིས་ནང་ལོགས་ཡ་ཨ་རི་གི་དམག་དེ་མཇུག་སྒྲིལ་བྱས་ཨ་རིའི་དམག་མི་ཕར་ལོག་འགྲོ་གི་རེད་ཟེར་ནས་དེ་འདྲའི་བྱས་བཤད་བསྡད་ཀྱི་ཡོད་པ་དང་། ཨ་རིའི་སྲིད་འཛིན་ཊ꯭རམ་གྱིས་ཡང་བཀའ་མོལ་གཞན་གཅིག་གི་ནང་ལོགས་ཡ་ད་ལྟའི་ཨ་རི་དང་ཨི་རན་གྱི་དམག་མཚམས་བཞག་ཚར་བའི་རྗེས་ལ་ཨ་ནི་ཨ་རིའི་ནེ་ཊོ་མཐུན་ཕྱོགས་ནས་མར་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་གི་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ད་ད་ལྟའི་ཆ་ནས་ནེ་ཊོ་མཉམ་དུ་དངོས་གནས་མཐུན་གྱི་རེད་མ་རེད་ག་འདྲས་མཐུན་གྱི་རེད་དེའི་སྒང་ལ་གསལ་པོ་གང་ཡང་ལབ་ཀྱི་མེད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ང་ཚོ་དེ་རྒྱ་གར་ནང་མང་པོ་ཡོད་པ་ཡིན་ཙང་ད་ལྟའི་རྒྱ་གར་ནང་གི་OTP་ད་གང་ལྟར་ང་ཚོའི་དྲ་ཐོག་ནས་ཅིག་ཅ་ལག་ཉོ་ཡ་རེད་དེ་འདྲའི་གི་ལས་གཞི་མང་པོ་ཅིག་གི་ཐོག་ལ་OTP་ད་གང་ལྟར་ཨང་གྲངས་ཅིག་སླེབས་བྱས་ཨང་གྲངས་དེ་ཕར་སློག་དགོས་ཡ་དེ་འདྲའི་འདྲ་བོ་ཅིག་ལས་གཞི་མང་པོ་བྱོས་བསྡད་ཀྱི་རེད། ད་ང་ཚོ་ད་ལྟ་མི་དེ་ཁྱོད་རང་རེད་འདུག་ལྟ་གི་ཡོད་རེད། ད་གང་ལྟར། དེ་འདྲའི་གི་ཐོག་ནས་དེའི་གི་ཞིབ་འཇུག་བྱས་ལ་ད་ད་ལྟ་བར་དུ་ཡིན་ན་OPT་གཅིག་མ་གཏོགས་དགོས་ཀྱི་མེད་པ་འདྲ། ནས་ད་ད་ལྟའི་རྒྱ་གར་གྱི་ད་ལྟའི་ད་དབུས་དངུལ་ཁང་ཨ་མ་Reserve Bank of India་གིས་བཤད་བྱས་པ་བྱས་ན་ཁོ་རང་ཚོ་གིས་དེ་ལ་ནི་ད་ལྟའི་བེད་OPT་སླེབས་དེ་ཡིན་གཅིག་མིན་གཅིག་དགོས་ཡོད་ཡ་གི་བཟོ་གི་ཡོད་པ་དང་། ད་ག་ནང་བཞིན་དེའི་ནང་ལོགས་ནས་ད་ལྟའི་ད་རྒྱ་གར་གྱི་དྲ་ཐོག་ནས་ཕར་ཚུར་པེ་ཤ་བཏང་ཡ་དང་འབྲེལ་བའི་ཐོག་ནས་ཡང་OPT་གཉིས་རེད་བ། ད་ག་ད་ཁྱེད་རང་ལ་ཞིབ་འཇུག་ཐེངས་མ་གཉིས་ཙམ་བྱས་ཀྱི་དེ་འདྲའི་ལས་གཞི་བྱས་རེད་དེ་ཤག་ད་ང་ཚོའི་གི་ཁ་པར་གྱི་དངུལ་ཁང་སྒོ་ཕྱེ་བ་དང་ནི་སོ་སོ་གི་དེ་མིན་གསང་བ་ཨང་གྲངས་རེ་གདོང་པ་སྟོན་ཡ་ཅིག་བྱེད་ཀྱི་ཡོད་པ་རེད་བ། ད་དེའི་ཆེད་དེའི་མཉམ་དུ་OPT་སླེབས་ཡ། ད་ད་ནང་ང་ཚོ་ཡོད་ན་ཟ་ཁང་ཚོང་ཁང་འགྲོ་དུས་ནི་ཁ་ཐུག་བརྡར་བྱས་ནི་པེ་ཤ་དེ་སྤྲད། གསང་བ་ཨང་གྲངས་དེ་བླུགས་བྱས་ནི་པེ་ཤ་དེ་སྤྲད་འགྲོ་ཡ་འདུག་ད་དེའི་མཉམ་དུ་OPT་སླེབས་ཡ་གི་ལས་གཞི་ཅིག་སྤེལ་བསྡད་ཀྱི་ཡོད་པ་འདྲ། ད་གང་ལྟར་ད་ད་ལྟའི་དྲ་རྒྱའི་གི་ནུས་པ་དེ་མྱུར་པོ་དང་ཤུགས་ཆེན་པོ་ཡིན་པ་ཡིན་ཙང་ཡང་དྲ་ཐོག་ནས་པེ་ཤ་རྐུ་མ་ཤོར་ཡ་དང་ད་བརླག་ཡ་གི་གནས་ཚུལ་དེ་ཡང་ཡང་བྱུང་གི་ཡོད་པ་ཡིན་ཙང་ད་དེའི་སྔོན་འགོག་གི་ཆེད་དུ་དེ་འདྲ་ཅིག་རེད་དེ་ཤག་བྱས་ཙང་གི་འདི་ཡང་ང་ཚོ་སྐབས་དང་དུས་ལ་བབ་ཡ་ནི་ཡང་སོ་སོ་སོ་གི་འདི་སྒང་ལ་སྦྱོང་བརྡར་བྱས་ལབ་དགོས་རེད་བ། ད་གང་ལྟར་པེ་ཤ་བཏང་ཡ་དང་ལེན་ཡ་གི་ཐོག་ལ་དེ་དོ་སྣང་བྱས་ཅིག་རེད་དེ་ཤག་ རྩ་བའི་ཁོ་རང་ཚོ་གི་བཤད་བྱས་བྱས་ན་སྤྱི་ཟླ་4པའི་ཚེས་1ནས་ལག་བསྟར་བྱེད་ཀྱི་རེད་ཟེར་བྲིས་འདུག་སྟེ། ནི་ད་ད་ལྟ་དངོས་སུ་ལག་བསྟར་གནང་ཡོད་མེད་དེ་ངས་ཤེས་མ་བྱུང་ཞུ་ཡ་ཡིན།